Good evening from Dhasa. ད་དེ་ལྷོད་ལྷོད་ཞིག་གི་ཕྱི་ལོགས་དེ་བསྡད་ཡོད། སྐལ་བཟང་གེ་སི་ཊི་ཧའུ་སི་ལ་ཟེར་དེ་རེད་ཤག་འདི་ནས་ངས་བིའུ་དེ་ཅིག་བསྟན་གོ། དེ། Wow. ག་ཅིག་ཡོད། ཨབ་ནང་ལ་སླེབས་ཟེར་ར་བ་བའི་ཁྱི་འགྲོ། ནང་ལ་འགྲོ་ཟེར་ར་ཁ་ཐུག་ཐ་ཚང་ནས་རོ་མ་བྱེད་མ་ཁོ་ཚོ་སོ་རྒྱག་གི་ད་བེ་འདེ། མ་བྱེད་མ་སོ་རྒྱག་གི་ད། ཤི་པ་འདེ། ཁོང་ག་ང་ཡིན་ད་ད་ད་ཇུས་གཏོགས་སྐུ་ཅག་གང་ལ་དེ་ར། ཅི་སོ་ཙ་ཡིན་མ་མ། སོ་ཙ་ཡིན་ག་ན་ར། ཅིང་བར་ཉོ་ག་ལེ་ཡིན་པ་ག་ན་དེ་ར་ག་ཇུས་གཏོགས་སྐུ་ཅག་ལ་ས་དེ་རེད་དོ། ཨ་ནི་དེ་ལ་ཡང་ང་རང་ཚོ་དེ་སིམ་ཀར་ཉོ་ས་ནི་ཁོ་རང་ལ་ལ་ཅིག་ལ་འོ་ར། ཚོང་པ། མིང་ག་རེ། མིང་བན་སལ། བན་སལ། ཨ་ནི་ཁོ་རང་གི་བོད་སྐད་ཁྲ་ཁྲ་རྒྱག་གི་འདུག་ར། ཨོ་ཤེས་ཀྱི་འདུག་སྐད་ཆ་ཤེས་ཀྱི་འདུག་ཨ་ལས་ཤེས་ཀྱི་འདུག་དཔེ་ཡག་པོ་ཤེས་ཀྱི་འདུག་ག་རེ། ཡག་པོ་ཤེས་ཀྱི་འདུག་ཨ་ནི་བོད་ཡིག་ག་འདྲ་ཤེས་སོང་བོད་སྐད། ད་ལྟ་སུ་སུ། དེ་ལ་ལས་ཀ་བྱེད་ནི་ག་ཚོད་འགྲོ། ལོ་45། ལོ་45་ཨ་ལས། ཨ་ནི་བོད་ཡིག་སྐད་སོ་སོ་སྦྱང་ཡིན་པས། ལ་སུ་སུ། ཨ་ལས་ལས། ཨ་ནི་འདི་བསྡད་ས་རེད་བ་འདི་ལམ་ཁ། འདི་ལ་མི་ཆུ་ཐོག་རྐུབ་བཀྱག་རེད། ཆུ་ཐོག་རྐུབ་བཀྱག་མི་མང་པོ་སླེབས་རེད་བ་འདི་ལ། དེ་དེ་ཆུ་ཐོག་བྱེད་ཀྱི་རེད་ཉི་མ་རྟག་པར། ཆུ་ཐོག་བྱེད་ཀྱི་རེད། ཆུ་ཐོག་གར་སྐོར་བྱེད་ཀྱི་རེད་ད། ཆུ་ཐོག་མང་པོ་བྱེད་ཀྱི་རེད། ཨ་ལས། ལས་དཀའ་ལས་ཁག་པོ་རེད། ཁྱེད་རང་ག་ནས་སླེབས་པས། ང་སྦེལ་ཇམ་ནས། སྦེལ་ཇམ་སླེབས་པས། ཨ་ལས་ཁྱེད་རང་འདི་ལ་སྐྱིད་པོ་འདུག་གས། སྐྱིད་པོ་འདུག་སྐྱིད་པོ་འདུག་གས། དཔེ་ཡག་པོ་འདུག་ད་ཉི་མ་ཟེར་གྱིན་པས། ཟླ་བ་གཅིག་ཟླ་བ་གཅིག་ཟེར་གྱི་རེད་བ། དཔེ་ཡག་པོ་འདུག་ངས་ཀྱི་བོད་པ་གི་དཔེ་དགའ་པོ་འདུག་དཔེ་ཡག་པོ། བོད་པ་ལ་དགའ་པོ་འདུག་ཐུགས་རྗེ་གནང་། Thank you. ད་ཁྱེད་རང་ཚོ་དེ་ལ་སླེབས་ན་ད་ལྟ་ཇུས་གཏོགས་རྐུབ་བཀྱག་ལ་ཅིག་འདུག་འོན་ཏེ་ཁྲིད་ཀྱི་ད་ག་རང་ཚོ་ཆོ་ད་ག་རང་ལ་ཡ་སིམ་ཀར་བཙོང་གི་འདུག་ཁོ་རང་མིང་ལ་ཡ་བན་སལ་རེད་ཤག་ད་ཁྱེད་རང་ཚོ་མང་སྤེལ་ཤོག་ཨ། ད་ག་རང་ལ་སིམ་ཀར་དཀའ་ལས་རྒྱག་ཅིག་ཞུ་བཟོ་གི་འདུག Passport size photo ཡོད་རེད་ནི། Passport size photo བཟོ་གི་ཡོད་ལགས། ལམ་སང་ལམ་སང་ཡིན་ལགས། ལགས་སོ། ལགས་སོ། ཐུགས་རྗེ་གནང་། Bye. Good morning, Dharamsala. Good morning, good morning. This is the view of Dharamsala. Wow. Oh, good morning. ད་མདང་དགོང་གཉིད་ཡག་པོ་ཅིག་ཁུག་ཅིག་མ་སོང་ནས། དེ་ནས་སྐད་རྒྱག་གི་འདུག་ཨ། ལོ་ཆུང་ཆུང་ཁ་ཤས་ཅིག་མཚན་ནག་གུང་ལ་གཉིད་ཅིག་ཁུག་ཅིག་མ་སོང་། ད་དེ་རིང་ཅི་བྱས་ན་ཝིག་ཨེན་ཌི་རེད། དེ་བྱས་ན་མི་འགྲོ་ར། ཨ་ནི། ཆར་ད་ཅིག་ཡིན་གཅིག་གཉིས་ཁུག་ད་དེ། ནི་ཆར་ད་ཁུག་ཡོད། མ་ནི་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 ཀོང་ཏྲ་ག་ལ་ཚོ་ཅི་མི་འདུག་ནང་འགྲོ་རེ་བྱེད། སྒོ་ཕྱེ་མི་འདུག་ཁོང་ཚོ་སུ་བྱེད། ཆར་པ་བཏང་རོགས་བྱེད་ཀྱི་འདུག་ད་ལྟ་རྡ་རམ་ས་ལ། ཞེད་སྣང་ཚ་དྲགས་འདུག་ད་ནི་མ་སྐད་འདྲ། ཨེ་གང་ད་ལྟ་གནམ་གཤིས་དེ་འདྲ་འདུག་ཆར་པ་བཏང་འདུག་དོན་དག་ཤོར་ཡ་ཉེན་ཁ་འདུག་མ་ནི་པ་མ་ནི་པ་མ་ནི་པ་དེ་རེད་ཤག་དེ། དེ་ནས་མ་སྐོར་ར་འགྲོ་ཡིན་གོ། མ་ནི་པ། ད་རྡ་རམ་ས་ལའི་ནང་འགྲོ་བཞིན་ཡོད། ད་ཞོགས་པ་ཨུ་རུ་སུ་ཤག་ཞོགས་པ་བདེ་ལེགས་གྲོགས་ཀྱི་ཞོགས་པ་བདེ་ལེགས། ད་དེ་ནས་མར་འགྲོ་དུས་ཡོད་གཙུག་ལག་ཁང་། ཕྱག་འཚལ་ག་འགྲོ་དུས་ཡོད། ད་ཞོགས་ཀས་དཔེ་སྐྱིད་པོ་འདུག་དེ་མི་སུ་གཅིག་མི་འདུག་དཔེ་སྐྱིད་པོ་འདུག་ཞོགས་ཀས་སྔ་བ་ཆུ་ཚོད་5པ་6པ་ལངས་ནས་ཡོང་ཐུབ་ན་དཔེ་ཡག་པོ་འདུག་སྐོར་ར་ཡིན་ན་འདྲ་ཕྱག་འཚལ་ཡིན་ན་འདྲ། ཨོ་ཡག་པོ་འདུག་ དེ། དཔའ་བོ་རྡོ་རིང་ལ་འདི་ར་ང་ཚོ་སྐད་གྲགས་ཚ་པོ་དེ་ར། ང་ཚོ་དཔའ་བོ་རྡོ་རིང་ལ་གཅིག་ཡོད་འོན་ཏེ། དེ་འདུག་ཨ། ལྷན་རྒྱས་རྣམ་པ་ད་ལྟ་བར་དུ་མཐོང་མེད་ན་ངས་ཡག་པོ་བྱས་ཅིག་སྟོན་གོ། Tibetan National Martyrs Memorial བྲིས་ཤག་ར། འཇོན་སོ་ཤ་དུ་ར། ཡག་པོ་སོ་ཤ། ངོ་མཚར་རྨད་བྱུང་སྣང་གསལ་སྒྲོན་མེ་འདི། བསྐལ་བཟང་སངས་རྒྱས་སྟོང་རྩ་ལ་སོགས་པའི། ད་ལྟ་ང་ཤ་ཚང་ཚང་ཡང་ཏེ་ཅི་དེ་ལ་ཚང་ཁ་ན་ལྟད་མོ་དང་འདི་བ། ཤ་ཨོ་ཙི་ཚ་ཚ་ཚ་ད། དེ་ལ་ཤ་ཚང་ངེ་པོ་འདུག་ཨ་ནི་ཁོ་དཔེ་ཡག་པོ་འདུག་ཕ་ཡུལ་ལྷ་ས་ལ་ཐིག་ལ་སླེབས་ཡོད་སོང་ས་གི་སྣང་བ་ཅིག་འདུག་དཀྱིལ་འཁོར་ལྷ་ཚོགས་རྣམས་ལ་འབུལ་བར་བགྱི། ཕ་མས་གཙོ་བྱས་སེམས་ཅན་ཐམས་ཅད་ཀྱི། ཚེ་རབས་འདི་དང་སྐྱེ་གནས་དང་། དགོང་མོ་བདེ་ལེགས། ད་དགོང་དག་དེ་ད་ལྟ་ཆུ་ཚོད་7་དང་ད་8་པ་ཟིན་འགྲོ་འདུག་ར། དེ་དགོང་དག་གི་བིའུ་དེ་འདྲ་ཅིག་རེད་ཤག་དེ་རྡ་རམ་ས་ལ། ཨ་ནི་ད་ད་རང་ཞུ་མཁན་མི་གས་སྐོར་ར་འགྲོ་ར། གཙུག་ལག་ཁང་ལ་སྐོར་ར་འགྲོ་ཕྱག་འཚལ། འདི་ནས་ཡང་ཡོང་བརྙན་ཐུང་ཞིག་ར་བཟོ་ཡ་རག་མ་སོང་ག་ཡིན་ན། དེ་རིང་སང་ཉིན་གཟའ་ཟླ་བ་ལ་ཡང་ཕན་བདེ་སློབ་གྲྭ་ཡར་བཏང་ཡ་ར། བཏང་ཡ་ཡིན་ཙང་ཨ་ནི་ཅིག་ག་རེ་ཟ། ཅིག་ཉོ་ཆ་རྒྱག་དགོས་ཡ་དེ་ཚོ་རྒྱག་དེ་ཚོ་བྱས་བྱས་ཡར་མར་ལྷག་འགྲོ་སོང་ར། ཨ་ནི་བརྙན་ཐུང་འདྲ་བོ་ཅིག་རྒྱག་ཡ་རག་མ་སོང་། དེ་བྱས་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ར། ཨ་ནི་སང་ཉིན་བརྙན་ཐུང་གསར་པ་ཅིག་འགོ་བཙུགས་དགོས་བསམ་སོང་། ཁྱེད་རང་ཚོ་ལ་ཡ་ད་རེས་ཀྱི་བརྙན་ཐུང་འདི་ད་ཐུང་ཐུང་ཅིག་ཡོད། སྙན་པོ་བྱུང་ཡོད་ཀྱི་རེ་བ་ཡོད་ར། རྗེས་མ་རང་འཇགས་ཐུག་ཡོང་གོ། ཐུགས་རྗེ་གནང་། རྗེས་མ་མཇལ་ཡོང་གོ། ཨ་ནི་དགོང་དག་དེ་རྡ་རམ་ས་ལ་གི་ཡུལ་ལྗོངས་སྙིང་རྗེ་མོ་དེ་མཉམ་དུ་ལ་ཡ་ཁྱེད་རང་ཚོ་ཚང་མ་ལ་ཡ་ཚེ་རིང་ལོ་བརྒྱ་ནད་མེད། ཕན་བདེ། ཡ་ཕན་བདེ་ཚེ་རིང་ལོ་བརྒྱ་ནད་མེད་ལ་ད་མ་མ། ཚེ་རིང་ལོ་བརྒྱ་ནད་མེད། ཨོ་མཐོང་དེ་ཕན་བདེ། ད་ཕན་བདེ་ཤིན་ཏུ་ཁོ་དེ་བཞག་སྟེ། ད་དེ་ཕན་བདེ་སང་ཉིན་ཞོགས་ཀས་ཁུ་ཡ་ཁུ་ཆོག་ཆོག་བྱས་ནས་བཞག་ཡོད། དེ་ན་ད་མང་ཆེ་ད་རྔན་པ་འདྲ་བོ་དང་དེབ་འདྲ་བོ་དང་དེ་འདྲ་རེད།